This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2184། རབ་གནས་མེ་བྱ་ལོ་བོད་ཟླ་12པའི་ཚེས་24དང་། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་9 རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཁམས་བྲག་མགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་ལོ་6གི་བཙོན་དུས་རྫོགས་ནས་གློད་གྲོལ་ཐོབ་ཡོད་ཀྱང་། གཟུགས་གཞི་ནད་པར་གྱུར་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་བཏང་བ་ཞིག་དང་། བལ་ཡུལ་མཆོད་འཇོར་ས་གནས་མི་མང་གི་ངོས་ནས་ལོ་སར་སྐབས་སུ་རྒྱན་འཇོག་དུ་ཆང་གི་རིགས་སྤང་དགོས་པའི་གསལ་བསྒྲགས་ཀྱི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཐའ་མ་དེར། ཧྥ་བོད་སྐད་གཉིས་ཟུང་འབྲེལ་གྱི་ཚགས་པར་ཐོག་མ་བོད་ཀྱི་ཡིག་གཟུགས་ཞེས་པ་དེ་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནས་འགྲེམས་སྤེལ་གནང་ཡོད་པའི་སྐོར་གླེང་མོལ་ཞུ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ཁམས་བྲག་མགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་སུ་ལོ་6གི་བཙོན་དུས་རྫོགས་ནས་གློད་གྲོལ་ཐོབ་ཡོད་ཀྱང་། གཟུགས་གཞི་ནད་པར་གྱུར་ཡོད་པ་རེད། དེ་སྔོན་སྤྱི་ལོ་2012ལོར་འཛིན་བཟུང་གིས། རྗེས་སུ་ལོ་6གི་བཙོན་འཇུག་ཁྲིམས་ཆད་བཅད་པའི་ཁམས་བྲག་མགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་བཙོན་དུས་རྫོགས་ནས། ཉེ་སྔོན་གྱི་སྤྱི་ཟླ་དང་པོའི་ཟླ་མཇུག་ལ་གློད་གྲོལ་ཐོབ་ཡོད་ཀྱང་། ཁོང་གི་རྐང་པ་གཉིས་ནད་པར་གྱུར་ནས། རྒྱུན་ལྡན་ལྟར་འགྲོ་སྐྱོད་བྱེད་མི་ཐུབ་པར། གཟུགས་གཞི་བདེ་བོ་མེད་པའི་གནས་ཚུལ་ཐོན་པ་ཙམ་ལས། ཁམས་བྲག་མགོ་ཕྱོགས་ཀྱི་བོད་མི་ཚོས་ཁོང་གི་གནས་སྟངས་འགྲེལ་བརྗོད་གནང་བར་ཞེད་སྣང་བྱེད་ཀྱི་ཡོད་འདུག། དེ་བཞིན་ཁོང་བཙོན་དུ་སྡུག་སྦྱོང་མནར་གཅོད་འོག་ནད་པར་གྱུར་བ་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱབ་འགལ་ཡིན་པའི་སྐོར་སོགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་མཁོ་སྤྲོད་པ་ཁྲི་སྲོང་རྡོ་རྗེ་ལགས་ཀྱིས་གསུངས་དོན། ད་ཁ་སང་བར་ཁོང་གི་ཞབས་གཉིས་རྦད་དེ་ཅིག་ཁ་སང་བར་ད་བེད་སྤྱོད་མེད་པ་དང་། འོ་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་པ་རེད་ཡ། དེ་བྱས་ཙམ་པ་ལ་ཨ་ནི་མནར་གཅོད་བྱེད་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་རང་རྦད་མི་སྤྱོད་ལས་འདས་པའི་མནར་གཅོད་ཆགས་བསྡད་པ་རེད་ཡ། དེ་ལྟར་འགྲོ་བ་མིའི་ཐོབ་ཐང་དང་རྦད་དེ་ཡོངས་སུ་འགལ་བསྡད་ཡོད་ཞུ་ཡ་ཡིན་རེད་བ། དེ་ནས་ཨ་ནི་ཁོང་གཅིག་གི་ནག་ཉེས་ཆེན་པོ་དེ་འདྲ་གི་དམིགས་བསལ་ཡོད་མ་རེད་བ། ད་ཁོ་རྒྱ་གར་ལ་ཅིག་ཡོང་བ་དང་། དེ་ནས་ཕར་ར་ཁོང་ཚོ་ལ་ཁོ་གཅིག་ཁ་སང་གནས་ཚུལ་དེ་རིང་མཁོ་སྤྲོད་བྱེད་མཁན་ཡིན་པའི་གི་བདེན་དཔང་གི་སྐུ་ཅིག་ཡོད་མ་རེད་བ། དེ་མེད་བཞིན་དུ་ཨ་འདྲ་ཅིག་བཅར་རྡུང་བྱས་ཡ་དེ་ཁོ་ཚད་ལས་བརྒལ་བ་ཞིག་རེད་བསམ་གི་འདུག། དེ་ཡང་ཁམས་བྲག་མགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས་སྤྱི་ལོ་2012ལོའི་སྤྱི་ཟླ་དང་པོའི་ཚེས་23ཉིན། རྒྱ་ནག་གི་དཔྱིད་གསར་དུས་ཆེན་གྱི་ཚེས་1ཉིན། ཁམས་བྲག་མགོ་ནས་སེར་སྐྱ་མང་ཚོགས་ཀྱིས་ཞི་བའི་ཡར་ལངས་རྗེས་སུ། རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་དེ་དང་འབྲེལ་བ་ཡོད་ཚུལ་གྱིས་སྒར་ཆེན་དགོན་པའི་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་དང་། བྲག་མགོ་དགོན་པའི་སློབ་དགེ་དགེ་བཤེས་ཚེ་དབང་རྣམ་རྒྱལ་ལགས། ཚོང་བ་འཕྲིན་ལས་ལགས། རྩིས་པ་དགྲ་ལྷ་ལགས་བཅས་འཛིན་བཟུང་བྱས་པ་དང་། རྗེས་སུ་སྤྱི་ལོ་2012ལོའི་སྤྱི་ཟླ་11པའི་ནང་ཁོང་ཚོར་སོ་སོར་ལོ་5ནས་7བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ནང་མི་དང་འབྲེལ་ཡོད་ཕྱོགས་ནས་ཉིན་15འི་རྗེས་སུ་མ་གཏོགས་གནས་ཚུལ་དེ་དག་ཤེས་རྟོགས་ཐུབ་མེད་པ་དང་། ལོ་དེར་ཁམས་བྲག་མགོ་རྫོང་ཁོངས་ནས་བོད་དོན་ལས་འགུལ་སྤེལ་ཚུལ་གྱིས་ཁྱོན་བསྡོམས་བོད་མི་36ལ་བཙོན་འཇུག་ཁྲིམས་ཆད་བཅད་ཡོད་པའི་གནས་ཚུལ་ཐོན་ཡོད། ལ་ཐོ་ཝི་ཡན་གྲོས་ཚོགས་འཐུས་མི་12ཀྱིས་ཐུན་མོང་གི་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཐད་དྲང་བདེན་གྱི་ཐག་གཅོད་བྱེད་དགོས་པའི་འབོད་སྐུལ་བྱས་འདུག། སྤྱི་ཚེས་8ཉིན་ཐོན་པའི་གནས་ཚུལ་ནང་བརྗོད་ན། ལ་ཐོ་ཝི་ཡན་གྲོས་ཚོགས་ཀྱི་གྲོས་ཚོགས་འཐུས་མི་12ཀྱིས་མཚན་རྟགས་བཀོད་པའི་ཐུན་མོང་གི་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་དྲང་བདེན་གྱི་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་སྤྱི་ལོ་2016ལོར་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་2འགོར་བའི་རྗེས་ཀྱི་ད་ལོའི་སྤྱི་ཟླ་དང་པོའི་ཚེས་4ཉིན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་མགོ་རྟིང་སློག་པར་ངན་སྐུལ་གྱི་ནག་ཉེས་བཙུགས་ནས་ཁྲིམས་བཤེར་འདྲི་གཅོད་དུས་ཚོད་4གི་རིང་བྱས་ཡོད་ཀྱང་། ཉིན་དེར་ཁྲིམས་ཞིབ་ཀྱི་མཇུག་འབྲས་གསལ་བསྒྲགས་བྱས་མེད་པར། དུས་ཚོད་གཞན་ཞིག་ཏུ་བཅད་ཁྲ་གསལ་བསྒྲགས་བྱེད་རྒྱུ་ཡིན་ཚུལ་བརྗོད་འདུག། དེ་བཞིན་ལ་ཐོ་ཝི་ཡ་གྲོས་ཚོགས་འཐུས་མིའི་གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་གིས་རྒྱ་ནག་གི་བཅའ་ཁྲིམས་ལག་བསྟར་དང་རྒྱལ་སྤྱིའི་ཁྲིམས་ཀྱི་ཚད་གཞིའི་འགྲོ་ལུགས་བརྒྱུད་དགོས་པ་མ་ཟད། ལྟ་རྟོག་པ་ཟུར་ཉན་དུ་ཞུགས་སུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བརྗོད་ཡོད་པ་རེད། དེ་མིན་ཉེ་སྔོན་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་ཧྥ་རན་སི་དང་འཇར་མན་གྲོས་ཚོགས་ཀྱི་འཐུས་མི་ནས་ཀྱང་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཐད་དྲང་བདེན་གྱི་ཁྲིམས་བཤེར་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བལ་ཡུལ་མཆོད་འཇོར་ས་གནས་མི་མང་གི་ངོས་ནས་ལོ་སར་སྐབས་སུ་རྒྱན་འཇོག་དུད་ཆང་གི་རིགས་སྤང་དགོས་པ་དང་། ས་གནས་འགོ་འཛིན་གྱིས་གསལ་བསྒྲགས་གནང་བའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནས་གནས་ཚུལ་བཏང་བར་གསན་རོགས་གནང་། འདི་ག་བལ་ཡུལ་མཆོད་འཇོར་ས་གནས་སུ་ཡོད་པའི་བོད་རིགས་ཆོལ་ཁ་གསུམ་གྱི་མི་མང་མང་ཚོགས་དང་། དེ་བཞིན་ཚོགས་པ་སྐྱིད་སྡུག་ཁག་42ཀྱི་མང་ཚོགས་ཐུན་མོང་ལ་བོད་ཀྱི་གནམ་ལོ་གསར་བ་སླེབས་ལ་ཉེ་བའི་སྐབས་དང་བསྟུན་ནས། ཡོངས་ཁྱབ་གསལ་བསྒྲགས་ཤིག་མཆོད་འཇོར་ས་གནས་གཞིས་འགོ་སྐལ་བཟང་དོན་གྲུབ་ལགས་ནས་སྤེལ་ཡོད་པ་རེད། ཐོག་མ་དེ་བོད་རྒྱལ་ལོ་2145རབ་གནས་ས་ཕོ་ཁྱི་གི་ལོ་ལ་ཨ་ནི་ཕྱི་ནང་གཉིས་སུ་ཡོད་པའི་གི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལོ་ལོ་གསར་རྩ་བའི་ང་རང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཐོག་མར་བོད་རྒྱལ་ལོ་2145རབ་གནས་ས་ཕོ་ཁྱི་ཡི་ལོ་ལ་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་འདི་ག་མཆོད་འཇོར་ས་གནས་ཁྱབ་ཁོངས་ཀྱི་མི་མང་མང་ཚོགས་ཚང་མར་ཡང་ལོ་གསར་གྱི་འཚམས་འདྲི་ཞུ་བ་དང་། དེ་བཞིན་ནམ་རྒྱུན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་ནས། ང་ཚོ་བོད་མིའི་ཡ་རབས་སྤྱོད་བཟང་གོང་འཕེལ་གྱི་ལམ་སྟོན་བཀའ་སློབ་གནང་བ་ཇི་བཞིན་མི་འགྱངས་བར་ལོ་གསར་གྱི་རྟེན་འབྲེལ་སྐབས་སོགས་སུ་ས་གནས་མང་ཚོགས་ཀྱི་ངོས་ནས་རྒྱལ་བའི་བཀའ་སློབ་ཡིད་ལ་བཅངས་པའི་ཐོག་ནས་དུད་ཆང་དང་རྒྱན་འཇོག་མི་བྱེད་པ། ལྷག་པར་དུ་དཀར་ཟས་ཀྱི་རིགས་བསྟེན་པ་ལས་དམར་ཟས་ཀྱི་རིགས་ཉུང་དུ་བཏང་སྟེ། ལོ་གསར་ལ་རོལ་དགོས་པའི་ཡོངས་ཁྱབ་འབོད་སྐུལ་བྱས་པ་ཡིན་ལུགས་དང་། དེ་བཞིན་དེ་སྔ་དང་བསྡུར་ན་ལོ་གསར་དང་རྟེན་འབྲེལ་དུས་ཆེན་སོགས་ཀྱི་སྐབས་སོགས་སུ་དམར་ཟས་བསྟེན་མཁན་དེང་སྐབས་ཧ་ཅང་ཉུང་ནས་ཉུང་རུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་མང་ཚོགས་མཉམ་འཛོམས་ཐོག་ཞབས་རིམ་སྒྲུབ་པ་དང་། དུས་ཆེན་སྲུང་བརྩི་འདུ་འཛོམས་སོགས་ཀྱི་སྐབས་སུ་དམར་ཟས་ལོངས་སུ་སྤྱོད་མཁན་གཏན་ནས་མེད་པར་གྱུར་ཡོད་སྐོར་མུ་མཐུད་དུ་རྒྱུན་གནས་དགོས་པ་ནི། ང་ཚོ་ཚང་མ་ནང་པ་སངས་རྒྱས་པའི་རྗེས་འཇུག་པ་ཞིག་ཡིན་པའི་ངོས་ནས་ལག་ལེན་དུ་འཁེལ་དགོས་ལུགས་དང་། དེ་བཞིན་ལོ་གསར་དང་དུས་སྟོན་རྟེན་འབྲེལ་སོགས་ཀྱི་སྐབས་སུ་དུད་ཆང་དང་རྒྱན་འཇོག་གི་རྩེད་མོའི་རིགས་དེ་རྒྱ་ཆེན་པོ་དར་ཁྱབ་མེད་ཀྱང་། མཚམས་རེར་མཐོང་ཐོས་སུ་ཡོད་པ་དག་ནི་དོ་བདག་མི་སྒེར་དང་ཁྱིམ་ཚང་། ཆོས་དང་འཇིག་རྟེན་སོགས་ཕྱོགས་གང་ཅིའི་ཐད་ནས་བལྟས་ཀྱང་ཁེ་ཕན་ལྡན་པ་དང་། ཡང་ན་སྤྱོད་བཟང་གི་བྱ་བ་ཞིག་གཏན་ནས་རེད་མི་འདུག་པའི་ཕྱིར་ན། དེ་དག་དང་རྒྱང་རིང་དུ་གྱེས་དགོས་རྒྱུ་གལ་ཆེན་པོ་རེད་ཅེས་འབོད་སྐུལ་གསལ་བསྒྲགས་བྱས་པ་ཡིན་སྐོར་སོགས་བརྗོད་སོང་། ད་ཉན་མ་ཉན་མི་མང་རང་ལ་རོ། ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ད་ཅིག་ཤོ་སྦག་རྩེ་ཡའི་སོ་པ་དང་ཆང་རག་བཏུང་བའི་སོ་པ་དང་། ད་ཤ་ཟ་བའི་ཁེ་ཕན་ག་རེ་ཅིག་ད་ཡོད་མ་རེད་བ། ད་དེ་འདྲའི་ཆེད་དུ་ང་རང་ཚོ་གི་རྩ་བའི་བླ་མ་གསུངས་བཞག་རྒྱུ་དེ་ད་ང་ཚོའི་གི་འགན་ཞིག་ཡོད་རེད། མི་མང་གི་སྒང་ལ་བསྡད་བསྡད་དུས་མི་མང་ཚོ་ལ་བཤད། གཞན་ཡང་ལོ་གསར་ཚེས་3གྱི་ཉིན་མོར་ལོ་ལྟར་མཆོད་འཇོར་མི་མང་ལྷན་འཛོམས་ཐོག་༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་ཁ་དང་བསང་གསོལ་གཏོང་བའི་སྲོལ་ཞིག་ད་བར་དུ་མཚམས་མ་ཆད་པར་ཡོད་འདུག་པ་དང་། ད་ལོར་འདི་ག་བལ་ཡུལ་ནང་དུ་མི་མང་གི་འོས་འདེམས་ཀྱི་ལམ་ནས་གཞུང་འཛིན་མི་སྣ་གསར་བ་བསྐོ་གཞག་གི་ལས་རིམ་འགྲོ་མུས་ཐོག་མཐོ་རིམ་དཔོན་རིགས་མང་པོ་ཞིག་བརྗེ་བསྒྱུར་བྱས་ཡོད་པ་དང་། ལྷག་པར་དུ་འདི་གར་སྐྱབས་བཅོལ་དུ་ཡོད་པའི་བོད་མི་རྣམས་ཀྱིས་དུས་ཆེན་སྲུང་བརྩི་སྐབས་སོགས་སུ་ཡང་བཀག་འགོག་གི་རྣམ་པ་ཆེན་པོ་ཡོད་སྟབས། ལོ་གསར་ཚེས་3གྱི་ཉིན་མོར་རྟེན་འབྲེལ་བྱེད་སྒོ་གི་མཛད་སྒོ་སྐབས་དེར་བཀག་འགོག་གི་བར་ཆད་ཡོང་མིན་ལ་ས་གནས་གཞིས་འགོ་མཆོག་གི་ངོས་ནས་བློ་འཚབ་ཅུང་བྱེད་ཀྱིན་ཡོད་སྐོར་སོགས་བརྗོད་སོང་ལ། ད་དུང་ལོ་གསར་སྐབས་སུ་མང་ཚོགས་ཀྱི་ངོས་ནས་རང་རང་སོ་སོའི་ཁྱིམ་ནང་དུ་རྟེན་འབྲེལ་སྡེར་ཁ་དང་ལྷན་དུ་བོད་རང་གི་མི་རིགས་ཀྱི་སྲོལ་རྒྱུན་བོད་ལྭ་དག་མ་གྱོན་དགོས་ལུགས་དང་། དགོན་པ་ཁག་གི་ནང་མཆོད་མཇལ་སོགས་ཀྱི་སྐབས་སུ་ཡང་བོད་ཆས་གྱོན་དགོས་པའི་འབོད་སྐུལ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། སུད་སི་ནང་གི་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་བསྐྱར་དུ་དགོངས་ཞུ་གནང་རྒྱུའི་འབད་བརྩོན་བྱེད་བཞིན་པ། ཛུ་རིག་གི་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་བཅར་འདྲིའི་སྐབས་སུ་གསུངས་པ་ཁག་ཅིག་བོད་བརྒྱུད་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། སུད་སི་ལ་གནས་སྡོད་བྱེད་མཁན་བོད་མི་ཚོར་ཡུལ་དེའི་གཞུང་མང་གཉིས་ནས་མཐོང་ཚུལ་ཡག་པོ་ཡོད་པ་ལ་བརྟེན་ནས། ཛུ་རིག་མངའ་སྡེ་གི་ཁོངས་སུ་གཏོགས་པའི་བོད་རིགས་སྐྱབས་བཅོལ་བྱེད་མཁན་ལོ་མང་ཕྱིན་པ་ཚོ་ལ་བསྐྱར་དུ་དགོངས་བཞེས་གནང་རྒྱུའི་རེ་བ་ཡོད་པ་རེད། གནད་དོན་འདིའི་ཐད་ལ་ཛུ་རིག་མངའ་སྡེ་གི་བདེ་འཇགས་བློན་ཆེན་མེ་ཇོར་མ་རི་ཡོ་ཧྥུ་ཡིས། འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་གྱི་དུས་སུ་གསུངས་དོན། In der Schweiz hat es 7 bis 8000 Tibeterinnen und Tibeter, die schon sehr lange hier leben, die bestens integriert sind, die als Flüchtlinge སུད་སི་ལ་ལོ་རབས་60འི་ནང་ནས་བོད་པ་རྣམས་རིམ་བཞིན་འབྱོར་ཏེ། ད་ལྟ་ཡུལ་འདི་ལ་བོད་རིགས་7000་ནས་8000་གི་བར་ཡོད་པ་རྣམས་ཀྱིས་བོད་མི་རིགས་ཀྱི་རྒྱུད་ལ་ཡོད་པའི་གོམས་གཤིས་བཟང་བོ་དག་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱེད་པའི་སྒོ་ནས། སུད་སི་གི་དམངས་གཙོ་གི་འགྲོ་ལུགས་དང་སུད་སི་གི་ཐུན་མོང་མ་ཡིན་པའི་ཤེས་བྱ་ལ་སློབ་སྦྱོང་བྱས་པའི་རྨང་གཞི་གི་འོག་ཏུ། ཡུལ་ཁྲིམས་ལ་བརྩི་བཀུར་དང་ཡུལ་མི་ལ་མཐུན་སྒྲིལ་བྱེད་པ་སོགས་སུད་སི་གི་མི་མང་དང་འབྲེལ་བ་ཡག་པོ་ཡོད་པའི་རྒྱུ་མཚན་གྱིས། བོད་རིགས་སྐྱབས་བཅོལ་བྱེད་མཁན་དག་ལ་ཡང་བསྐྱར་དུ་དགོངས་བཞེས་གནང་རྒྱུར་འབད་བརྩོན་གནང་གི་ཡོད་པ་དེའི་ཐད་ལ། ཉེ་ཆར་སྲིད་སྐྱོང་དང་ཐུག་འཕྲད་གནང་དུས་ཀྱང་ལམ་ལྷོང་བྱུང་རྗེས། Direkt aus Tibet oder auch aus Indien kommen und wir haben in diesem Gespräch auch deren Zukunft erörtert. སྲིད་སྐྱོང་གིས་ས་གནས་སུ་དཀའ་ངལ་འཕྲད་བཞིན་པ་ཚོ་ལ་བསམ་ཞིབ་དགོས་པའི་རེ་སྐུལ་ཞུས་པ་བཞིན། བོད་ནས་ཡོང་བ་ཡིན་ནམ་རྒྱ་གར་ནས་ཡོང་བ་ཡིན། དེའི་སྐོར་ལ་ཞིབ་འཇུག་དང་འབྲེལ་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་དགོངས་བཞེས་གནང་གི་ཡིན་ཟེར། ད་ལྟའི་ཆ་ལ་སུད་སི་གི་ནང་སྐྱབས་བཅོལ་བ་གི་ཡིག་ཆ་མ་རག་མཁན་མི་གྲངས་300ཉེ་བ་ཙམ་ཞིག་ཡོད་པ་དེ་དག་གི་ཁྲོད་ནས་ཟུ་རིག་མངའ་སྡེ་གཅིག་པུའི་ནང་གནས་སྡོད་བྱེད་མཁན་མི་གྲངས་60སྐོར་ཟིག་ཡོད་པ་དེ་དག་ལས། ཡིག་ཆ་མ་རག་པར་ལོ་5་ནས་6་གི་བར་འགྲོ་མུས་ཡོད་པ་དེ་ཚོ་གི་གནས་སྟངས་ལ་དགོངས་བཞེས་གནང་གི་ཡོད་པ་མ་གཏོགས། མངའ་སྡེ་གཞན་དག་གི་བོད་མི་ཚོ་ལ་འབྲེལ་བ་ཆགས་ཀྱི་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ཆུང་མི་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ད་ཅི་གོང་དུ་བཤད་པ་བཞིན། བོད་མི་སྐྱབས་བཅོལ་བ་ཚོར་འཕྲད་པའི་དཀའ་ངལ་ཐོག་ལ་ཡང་བསྐྱར་བསམ་བློ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་ཚུལ། སུད་སིའི་ཛི་རི་ཁི་མངའ་སྡེའི་བདེ་འཇགས་བློན་ཆེན་གྱིས་གསུངས་ཡོད་པ་རེད། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་མཁོ་སྤྲོད་བྱས་པའི་ནང་། སུད་སི་མངའ་སྡེའི་ཛི་རི་ཁི་ནང་གནས་སྡོད་བྱས་པའི་བོད་མི་60་ཙམ་ཞིག་ཡོད་པ་དེ་ཚོས་ལོ་མང་རིང་སྐྱབས་བཅོལ་ཞུ་རྒྱུའི་གནད་དོན་གྱི་ཐོག་ལ་ཡང་བསྐྱར་བསམ་བློ་གཏོང་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཟེར། མངའ་སྡེ་དེའི་བདེ་འཇགས་བློན་ཆེན་གྱིས་གསུངས་འདུག། སྤྱིར། དུས་རབས་20་པའི་ལོ་རབས་60འི་ནང་སུད་སི་གི་ནང་བོད་མི་སྐྱབས་བཅོལ་བ་རིམ་བཞིན་འབྱོར་ཏེ་ད་བར་བོད་མི་8000་མ་ཟིན་ཙམ་ཞིག་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་འགན་འཛིན་དགེ་སློང་སྦལ་ལྡན་བྷོ་ལ་མཆོག་སྐུ་གཤེགས་པར་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཀྱི་འཕྲིན་ཡིག་ཅིག་ཕུལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཨེ་ཐོག་ཀརྨ་དགེ་ལེགས་མཆོག་གིས་གོང་བརྗོད་འཕྲིན་ཡིག་དེའི་ནང་གསུངས་དོན། ཟླ་བ་འདིའི་ཚེས་3་ཉིན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་འགན་འཛིན་དགེ་སློང་སྦལ་ལྡན་བྷོ་ལ་དམ་པ་མཆོག་གློ་བུར་དུ་སྐུ་གཤེགས་པར་ང་རང་བློ་ཕམ་ཧ་ཅང་བྱུང་། དེར་བརྟེན་ངས་དམ་པ་ཁོང་གི་ཤུལ་ལུས་ནང་མི་སྤུན་མཆེད་དང་སློབ་མ་འཁོར་བཅས་ལ་སྙིང་ཁོང་རུས་པའི་གཏིང་ནས་སེམས་གསོ་ཞུ་རྒྱུ་ཡིན། བཀུར་འོས་ཤིང་ཞིང་གཤེགས་དམ་པ་ཁོང་གི་སྐུ་ཚེའི་མཛད་རྣམ་ལ་མཚོན་ན། སྐུ་ཚེ་ཧྲིལ་བོའི་རིང་མཁས་ཤིང་གྲུབ་པ་འཛུལ་བའི་འདུལ་བའི་འདུན་ཉམས་བཞེས་པ་ཙམ་མ་ཟད། ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་བཞིན་དུ་སྤྱི་ཚོགས་ཀྱི་བདེ་དོན་སླད་ཕྱག་ལས་ཧ་ཅང་གནང་མྱོང་ཡོད་མཁན་ཞིག་གི་མིག་དཔེར་གྱུར་འོས་པ་ཞིག་ཏུ་ཡོད་པར་བརྟེན། དེར་བརྟེན་ང་ཚོས་དམ་པ་ཁོང་གི་སྐུ་འཚོ་བཞུགས་རིང་བསྟན་པ་དང་འགྲོ་བའི་སླད་ཕྱག་ལས་རྒྱ་ཆེན་པོ་གནང་བ་དེར་ཡི་རང་བསྔགས་བརྗོད་ཞུ་བ་དང་ལྷན་དུ། མཐའ་དོན་དམ་པ་ཁོང་གི་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་སྟེ། གདུལ་བྱ་རྣམས་ཚེ་རབས་ནས་ཚེ་རབས་རྗེས་སུ་འཛིན་པའི་སྨོན་འདུན་ཤུགས་དྲག་དང་བཅས་ཞེས་འཁོད་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་འཚོགས་རྒྱུའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་སྐབས་སུ་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་གཞུང་འབྲེལ་སྐུ་ཚབ་བར་གྲོས་མོལ་ཐུག་འཕྲད་བྱུང་སྲིད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་ཡོད་ཀྱང་། བྱང་ཀོ་རི་ཡས་ཨ་རི་དང་ལྷན་དུ་གྲོས་མོལ་ཐུག་འཕྲད་ཀྱི་འཆར་གཞི་གང་ཡང་མེད་ཚུལ་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ནང་བརྗོད་འདུག། དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དེ་དེ་རིང་སྟེ་ཚེས་9་ཉིན་བྱང་ཀོ་རི་ཡ་གི་ཉེ་འཁྲིས་སུ་ཡོད་པའི་ལྷོ་ཀོ་རི་ཡའི་ཕེང་ཁྲང་གྲོང་ཁྱེར་དུ་འགོ་འཛུགས་ཀྱི་ཡོད་པ་དང་། རྩེད་འགྲན་དབུ་འབྱེད་མཛད་སྒོའི་སྐུ་མགྲོན་ཁོངས་སུ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མེག་ཕེན་སི་ཚེས་8་ཉིན་ས་ཁུལ་དེར་འབྱོར་ཡོད་པ་དང་། དེ་བཞིན་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱི་སྲིང་མོ་ཁེམ་ཇོང་ནམ་གྱིས་སྣེ་ཁྲིད་པའི་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་ཀྱང་སྐུ་མགྲོན་དུ་ཕེབས་ཡོད་པ་རེད། དེའི་སྔོན་གསར་འགྱུར་བརྒྱུད་ལམ་ཁག་གིས་རྩེད་འགྲན་སྐབས་སུ་མཐུན་སྒྲིལ་གྱི་ཁོར་ཡུག་གི་གོ་སྐབས་ཤིག་བཟུང་སྟེ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་འབྲེལ་སྐུ་ཚབ་བར་གྲོས་མོལ་ཐུག་འཕྲད་བྱེད་སྲིད་པའི་ཚོད་དཔོག་བྱས་ཡོད་ཀྱང་། ཕྱི་ཚེས་8་ཉིན་བྱང་ཀོ་རི་ཡའི་ཕྱི་འབྲེལ་ལས་ཁུངས་ཀྱི་འགན་འཛིན་ཅོ་ཡོང་སམ་ནས་ བྱང་ཀོ་རི་ཡ་གི་ངོས་ནས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་སྐབས་ཨ་རིའི་སྐུ་ཚབ་དང་ལྷན་དུ་གྲོས་མོལ་ཐུག་འཕྲད་བྱེད་རྒྱུའི་རེ་འབོད་ནམ་ཡང་བྱེད་ཀྱི་མེད་ལ། མ་འོངས་པར་ཡང་དེ་ལྟར་བྱ་རྩིས་མེད་པ་མ་ཟད། བྱང་ཀོ་རི་ཡའི་སྐུ་ཚབ་རྣམ་པ་ལྷོ་ཀོ་རི་ཡའི་ནང་ཕེབས་པ་དེ་རྩེད་འགྲན་གྱི་བརྒྱུད་རིམ་ནང་མཉམ་ཞུགས་བྱ་རྒྱུ་ཁོ་ན་དམིགས་པ་ཡིན་ཚུལ་བརྗོད་པ། བྱང་ཀོ་རི་ཡའི་གཞུང་འབྲེལ་KCNA་གསར་སྤེལ་ཁང་གིས་ལུང་འདྲེན་བྱས་འདུག། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མེག་ཕེན་སི་གིས་ཨ་རིའི་ངོས་ནས་བྱང་ཀོ་རི་ཡའི་སྐུ་ཚབ་དང་ལྷན་དུ་ཐུག་འཕྲད་བྱེད་རྒྱུའི་འབོད་སྐུལ་གང་ཡང་བྱས་མེད་ལ་བརྗོད་པ་གང་ཞིག་ལ། གལ་ཏེ་གོ་སྐབས་བྱུང་ཚེ་གོ་སྐབས་དམ་འཛིན་གནང་སྲིད་པ་གསུངས་འདུག། དེ་ཡང་ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་གིས་རྩེད་འགྲན་དབུ་འབྱེད་ཀྱི་མཛད་སྒོའི་ལས་རིམ་དང་འབྲེལ་ཏེ། ཁོང་ལྷོ་ཀོ་རི་ཡ་གི་ནང་ཉིན་གྲངས་གཉིས་རིང་བཞུགས་པའི་རིང་བྱང་ཀོ་རི་ཡའི་གཞུང་འབྲེལ་སྐུ་ཚབ་དང་ལྷན་དུ་ཐུག་འཕྲད་བྱུང་མིན་ལ་མ་ལྟོས་པར། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དང་མེ་ཤུགས་འཕུར་མདའ་གི་ལས་གཞི་མཚམས་འཇོག་བྱ་དགོས་པའི་འབོད་སྐུལ་ལ་འགྱུར་བ་གང་ཡང་མེད་པ་ནན་གསུངས་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་གིས་ཐའེ་ཝན་ནང་གི་ས་ཡོམ་བྱུང་ཡུལ་གྱི་མི་མང་ལ་ཐུགས་གསོ་གི་འཚམས་འཕྲིན་ཟིག་ཕུལ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་བའི་སྟེང་ལ་དེ་རིང་གནས་ཚུལ་བཀོད་པར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཐའེ་ཝན་མི་མང་དང་སྒོས་སུ་མཚོ་ཁ་གི་གྲོང་ཁྱེར་ཧྭ་ལན་དུ་ཕྱི་ཚེས་6་ཉིན་གྱི་དགོང་མོ་གི་ཆུ་ཚོད་11་དང་སྐར་མ་59་གི་སྟེང་ཚད་རིམ་6.4་ཅན་གྱི་ས་ཡོམ་རྒྱག་པའི་ཁྲོད་ཤི་རྨས་དང་ཆག་འཇིག་བྱུང་ཡུལ་གྱི་མི་མང་ལ་དམིགས་ཏེ། ཐའེ་ཝན་སྲིད་འཛིན་ཚའེ་ཡིན་ཝེན་གྱི་མཚན་ཐོག་ཏུ་ཕུལ་བའི་ཐུགས་གསོ་གི་འཚམས་འཕྲིན་ཟིག་གི་ནང་། ཁོང་གིས་ས་ཡོམ་གྱི་ཆག་འཇིག་འདི་ལས་ཁྱེད་དང་ཁྱེད་ཀྱི་མི་མང་རྣམས་ན་ཟུག་དང་སྡུག་བསྔལ་གྱིས་མནར་བཞིན་པའི་གནས་སྐབས་འདི་ལ། བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་མི་མང་གིས་ཁྱེད་དང་ཁྱེད་ཀྱི་མི་མང་དང་མཉམ་དུ་གདུང་སེམས་མཉམ་སྐྱེད་དང་བཅས་ཐུགས་སྨོན་གནང་གི་ཡོད་ཅེས་འཁོད་ཡོད་པ་རེད། ད་རེས་ཐའེ་ཝན་མཚོ་ཁ་གི་གྲོང་ཁྱེར་ཧྭ་ལན་གྱི་ཁུལ་དུ་བརྒྱབ་པའི་ས་ཡོམ་དེའི་ནང་མི་དགུ་འཆི་སྐྱོན་དང་62་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། མི་གྲངས་270་ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཁང་བརྩེགས་མཐོན་པོ་ཁག་ཅིག་རྡིབ་སྐྱོན་བྱུང་ཡོད་པའི་གནས་སྟངས་དེ་ལ་ཞིབ་འཇུག་གནང་དགོས་པའི་བླང་བྱ་འདོན་མཁན་ཡང་བྱུང་ཡོད་པ་རེད། ཡང་མྱུར་སྐྱོབ་ཀྱི་ལས་དོན་དེའི་ནང་ཉེན་རྟོག་པ་600་ཙམ་ཞིག་དང་དམག་མི་1300་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀ་གི་ངོས་ནས་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དང་རང་དབང་དང་འདྲ་མཉམ་བཅས་ཀྱི་ལྟ་གྲུབ་ལ་རྩ་འཛིན་བྱེད་དགོས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གསུངས་ཡོད་པ་རེད། ཕྱི་ཚེས་7་གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་ལྷོ་ཨ་ཧྥེ་རི་ཀ་གི་ཨན་ཁ་ཐ་རང་དབང་སྲིད་དོན་ཚོགས་པ་ཐོག་མ་འཛུགས་མཁན་དང་ཚོགས་གཙོ་དང་། གཞན་ཡང་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གཞན་རྣམས་དང་གཞུང་འབྲེལ་གྱི་དགོང་དྲོ་གི་གསོལ་སྟོན་ཞིག་གི་ཐོག་ལ་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་གིས་ཚོགས་གཙོ་མཆོག་དང་ཁོང་གི་ཆབ་སྲིད་ཚོགས་པ་གི་ངོས་ནས་མགྲོན་འབོད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁོང་གི་ལྷོ་ཨ་ཧྥེ་རི་ཀའི་ནང་གི་འཚམས་གཟིགས་ཐོག་མ་དེ་བཞིན་སེམས་འགུལ་ཐེབས་པ་ཞིག་བྱུང་ཡོད་པའི་སྐོར་བརྗོད་འདུག། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་རང་དབང་འཐབ་རྩོད་ཀྱི་རྒྱལ་རབས་ལོ་རྒྱུས་དང་དྲང་བདེན་གྱི་རེ་སེམས་དང་འདྲ་མཉམ་དང་རང་དབང་བཅས་ཀྱི་འཐབ་རྩོད་ཀྱི་སྐོར་སྲིད་སྐྱོང་བློ་བཟང་སེང་གེ་གིས་གསལ་སྟོན་གནང་བའི་ཐོག་ཁོང་གིས་ལྷོ་ཨ་ཧྥེ་རི་ཀའི་ངོས་ནས་རྩ་ཆེའི་བཟང་སྤྱོད་ཀྱི་རིན་ཐང་དང་རྩ་འཛིན་གྱི་ལྟ་གྲུབ་དེ་དག་རྒྱ་ནག་གི་གནོན་ཤུགས་ཀྱི་འོག་ཏུ་མ་སོང་བར་གདོང་ལེན་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། འཇར་མན་གྱི་རླངས་འཁོར་བཟོ་གྲྭ་མར་སེ་ཌི་ཡིས་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་ལུང་འདྲེན་བྱས་པའི་ཐད་ལ་སླར་ཡང་རྒྱ་ནག་གཞུང་ལ་དགོངས་དག་ཞུས་ཡོད་པ་རེད་འདུག། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་8་ཀྱི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། འཇར་མན་གྱི་རླངས་འཁོར་བཟོ་གྲྭ་ཆེ་ཤོས་མར་སེ་ཌི་ཡིས་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་ལུང་འདྲེན་བྱས་པའི་ཐད་ལ་སླར་ཡང་རྒྱ་ནག་གཞུང་ལ་དགོངས་དག་ཞུ་དགོས་པའི་གནས་ཚུལ་བྱུང་ཡོད་པ་དང་། དེ་ཡང་བཟོ་གྲྭ་གི་སྤྱི་ཁྱབ་འགན་འཛིན་དང་དེའི་རྒྱ་ནག་ནང་གི་འགན་འཛིན་གཉིས་ནས་གཟའ་ལྷག་པའི་ཉིན་འཇར་མན་གྱི་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཀྱི་མཚན་ཐོག་ཏུ་ཡི་གེ་ཅིག་ཕུལ་ནས་དགོངས་དག་ཞུས་ཡོད་ལུགས། པེ་ཅིན་དུ་བཅའ་སྡོད་བྱས་པའི་གོང་ཞུས་རླངས་འཁོར་བཟོ་གྲྭ་དེའི་མགྲིན་ཚབ་པ་ཞིག་གིས་ཧྥ་རན་སིའི་གསར་ལས་ཁང་ལ་གསལ་སྟོན་བྱས་ཡོད་པ་རེད་ལ། ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ཞིག་གི་ནང་དུ་ཡང་ལྷག་བསམ་གཡོ་བ་མེད་པའི་སྒོ་ནས་རྒྱ་ནག་གཞུང་ལ་དགོངས་དག་ཞུས་པ་རེད་ཅེས་འཁོད་ཡོད་པ་རེད། འཇར་མན་གྱི་རླངས་འཁོར་བཟོ་གྲྭ་མར་སེ་ཌི་ཡིས་མཚོ་ཁ་ཞིག་ལ་འགྲེམས་སྟོན་གྱི་ཚུལ་དུ་ཡོད་པའི་རླངས་འཁོར་ཁ་མདོག་དཀར་པོ་ཞིག་གི་སྟེང་། གནས་སྟངས་གང་འདྲ་ཞིག་ཡིན་ཡང་ཕྱོགས་ཡོངས་ནས་གཟིགས་པ་ཡིན་ན། ཁྱོད་རང་སྔར་བས་ཀྱང་དཀྱེལ་ཡངས་དུ་འགྲོ་བ་ཡིན་ཞེས་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་དེ་ལུང་དྲངས་པའི་ཉེར་ལེན་གྱིས་རྒྱ་ནག་གཞུང་གིས་མ་དགའ་བའི་རྣམ་འགྱུར་བསྟན་པ་ཞིག་ཡིན་པ་རེད། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་དཔའ་བོད་སྐར་ལྔའི་ཟུང་འབྲེལ་གྱི་ཐོག་ནས་ཚོགས་པར་ཐོག་མ་བོད་ཀྱི་ཡིག་གཟུགས་ཞེས་པ་ཞིག་ཧྥ་རན་སི་གི་ནང་འགྲེམས་སྤེལ་བྱས་ཡོད་པའི་སྐོར་གས་ཐོག་གི་ཚགས་པར་དེའི་རྩོམ་སྒྲིག་པ་དང་མཉམ་དུ་གླེང་མོལ་ཞུ་བར་གསན་རོགས་གནང་། ཉེ་སྔོན་ཧྥ་རན་སིའི་རྒྱལ་ས་ཕ་རི་སིར། བོད་ཀྱི་ཡིག་གཟུགས་ཞེས་པའི་ཧྥ་རན་སིའི་སྐད་དང་ བོད་ཡིག་ཟུང་འབྲེལ་གྱི་ཚགས་པར་ཐོག་མ་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། དེ་ཡང་ད་ལྟ་ཧྥ་རན་སིའི་ཕ་རི་སིར་བཅའ་བཞུགས་ཟླ་བ་ཚེ་རིང་ལགས་དང་བློ་འཕེལ་ལམ་གསལ་ལེ་རྒྱལ། བསྟན་འཛིན་རབ་རྒྱས་དང་བཀྲ་ཤིས་སྐྱིད་བཅས་ཀྱིས་རྩོམ་སྒྲིག་བྱས་ཤིང་། བསྟན་འཛིན་དཔལ་རྡོ་དང་བསྟན་རྣམ། འཇམ་དབྱངས་དཀར་པོ། བསོད་ནམས་མེ་འབར་རྣམས་ནི་ཚགས་པར་དེའི་གསར་འགོད་པ་ཡིན་པ་དང་། ཁོ་ཚོས་བོད་ཀྱི་ཡིག་གསུམ་ཞེས་པའི་ཧྥ་རན་སི་སྐད་དང་བོད་ཡིག་གི་ཚགས་པར་ཐོག་མ་དེ་འགྲེམས་སྤེལ་བྱ་རྒྱུའི་བརྡ་སྦྱོར་ཞིག་བཏང་ཡོད་པ་རེད། ཡང་གསལ་བསྒྲགས་དེའི་ནང་དུ་འདི་ལྟར་འཁོད་ཡོད། ངེད་བོད་ཀྱི་ཡིག་གསུམ་ཚགས་པར་ནི་ཧྥ་རན་སི་ལ་དེབ་སྐྱེལ་བྱས་པའི་ཧྥ་བོད་སྐད་ཡིག་གཉིས་ལྡན་གྱི་ཟླ་རེའི་ཚགས་པར་ཞིག་ཡིན་ལ། ཚགས་པར་འདིས་ཧྥ་ཡིག་ནང་དུ་བོད་དོན་དང་བོད་ཀྱི་རིག་གནས། བོད་འབྲེལ་ཤེས་བྱ་ངོ་སྤྲོད་དང་། བོད་ཡིག་ནང་བརྒྱུད་ལམ་གཞན་ནང་མི་གསལ་བའི་གསར་གནས་དང་། བརྗོད་གཞི་དམིགས་བསལ་བ་སྔོག་འདོན་དང་། དེ་འབྲེལ་གྱི་ཤེས་བྱ་ར་སྤྲོད། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ཀྱི་འགྱུར་བ་དང་ཐོབ་ཐང་སོགས་བརྒྱུད་སྒྲོག་ད་དུང་སྒྱུ་རྩལ་དང་ལུས་རྩལ། དཔལ་འབྱོར་དང་འཕྲོད་བསྟེན་བཅས་ཀྱི་ཤེས་བྱ་ངོ་སྤྲོད་བྱེད་པའི་སྣ་འཛོམས་རང་བཞིན་ཅན་གྱི་ཚགས་པར་ཞིག་ཡིན། སྐུ་ཉིད་ནས་ངེད་ཚགས་པར་ཁང་གི་གཤམ་གསལ་དོན་ཚན་ཁག་ལ་ཐུགས་སྣང་གནང་འཚལ། དང་པོ། སྔོག་འདོན་དང་ཤེས་རྟོགས་ཀྱི་ནུས་པ་འདོན་ཐུབ་པའི་རྩོམ་ཡིག་ཚད་ལྡན་དང་གསར་འགྱུར་བྱུང་ན་ཚགས་པར་ངོས་སུ་འགོད་པ་མ་ཟད། རྩོམ་ཡོན་ཡང་འབུལ་རྒྱུ། གལ་ཆེན་དུ་མཐོང་ན་ཧྥ་ཡིག་ལའང་བསྒྱུར་རྒྱུ་ཡིན། གཉིས་པ། འདོན་ཐེངས་རྗེས་མར་གློག་བརྙན་ཐར་ལོ་སྐོར་གྱི་ཆེད་སྒྲིག་ཞིག་ཡོད་ལ། དེར་ཐར་ལོ་དང་འབྲེལ་ཡོད་ཀྱི་ཤེས་རྟོགས་གསར་བ་དང་། གནས་ཚུལ་གསར་བ་ཡོད་ན་གདམ་གསེས་ཀྱིས་ཆེད་སྒྲིག་ལེ་ཚན་ནང་སྤེལ་རྒྱུ་ཡིན། གསུམ་པ། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཤེས་བྱ་གནས་ཚུལ་གང་ཅི་ཡོད། གདམ་གསེས་ཀྱི་ལེ་ཚན་ཡོད་པ་མ་ཟད། རིན་ཐང་མཐོང་ན་ཧྥ་ཡིག་ནང་དུའང་བསྒྱུར་རྒྱུ་ཡིན། བཞི་བ། མི་སྣ་རྙོག་འཛིང་ཅན་མིན་པར་བོད་ཀྱི་གནའ་སྲོལ་དང་བསམ་བློ་ཀུན་སྤྱོད། ཤེས་བྱ་ངོས་འཛིན་བཅས་སུ་འབྲེལ་བའི་བྱིས་སྒྲུང་ཡོད་ན། གདམ་གསེས་ཀྱིས་ཧྥ་ཡིག་ལ་བསྒྱུར་ནས་ཤན་སྦྱར་གྱིས་འགོད་རྒྱུ། ལྔ་བ། ཆེད་ལས་རྩོམ་པ་པོ་དང་ཉམས་ཞིབ་པ་ཡིན་ན། ཟིན་བྲིས་ཀྱི་ས་མིག་རེ་སྤྲོད་རྒྱུ་ཡིན་ལ། ཟིན་བྲིས་ས་མིག་ཧྥ་བོད་སྐད་གཉིས་ཀྱི་ནང་དུ་ཡོད། དྲུག་པ། ཧྥ་རན་སི་ཡོད་པའི་བོད་ཀྱི་ཟ་ཁང་ཚོང་ཁང་གང་ཅི་ཡོད་ཀྱི་ཁ་བྱང་ཙམ་རེའུ་མིག་བཟོས་ནས་འགོད་རྒྱུ་ཡིན་པ་མ་ཟད། གསལ་བསྒྲགས་གང་ཅི་ཡོད་སྦྱིན་བདག་གི་འདོད་མོས་བཞིན་རིན་ཡོད་ཀྱིས་འགོད་རྒྱུ། བདུན་པ། བོད་དང་འབྲེལ་ཡོད་ཀྱི་ཚོགས་པ་སྐྱིད་སྡུག་ཆོས་ཚོགས་དང་རོགས་ཚོགས་སོགས་གང་ཅི་ཡོད་ཀྱི་ལས་འཆར་སྔོན་བསྒྲགས་སུ་སྤེལ་རྒྱུ་དང་། གསལ་བསྒྲགས་རྒྱས་པ་ཡོད་ན་འདོད་མོས་བཞིན་རིན་ཡོད་ཀྱིས་འགོད་རྒྱུ། ད་དུང་ཟུར་ཟའི་རི་མོའི་ལེ་ཚན་དང་ངོ་མཚར་ཤེས་བྱ་ངོ་སྤྲོད་བཅས་སྤྱི་ཚོགས་ཀྱི་མོས་པ་དང་དགོས་མཁོར་བསྟུན་ནས་ལེ་ཚན་བཟོ་བ་མ་ཟད། ས་མིག་ཀྱང་འབུལ་རྒྱུ་ཡིན་པས། དོན་གཉེར་ཅན་དག་གིས་གོང་གསལ་དོན་ཚན་ཁག་ལ་ཐུགས་སྣང་གནང་བར་ཞུ་ཞེས་བཀོད་ཡོད་པ་རེད། གཞུག་ནས་ཚགས་པར་དེའི་རྩོམ་སྒྲིག་པ་ཟླ་བ་ཚེ་རིང་ལགས་དང་མཉམ་དུ་ཚགས་པར་དེའི་སྐོར་ནས་གླེང་མོལ་ཐུང་ངུ་ཞིག་བྱེད་རྒྱུ་ཡིན། བརྡ་འཕྲིན་གྱི་དུས་རབས་འདི་ད་ཁ་ཤས་ཀྱིས་འདི་ཤོག་གཟུགས་ཀྱི་འདི་ཅང་ནུས་པ་མེད་གི་བཤད་གི་འདུག་གི། ཁྱོད་དེ་ཆི་ཟིག་ད་སི་ལོག་གི། དེབ་གཟུགས་སུ་བཏོན་པ་ཟེར་ན་ཆོག་གི། ད་འདི་ཤོག་གཟུགས་སུ་བཏོན་པ་དེ་ད་གཟོད་བརྡ་འཕྲིན་དང་མ་འདྲ་བའི་ཁྱད་ཆོས་ཤིག་ཡོད་གི། ང་ཅི་དཔེར་ན་ཆ་བཞག་ན་ད་ཤོག་གཟུགས་སུ་གཏོང་གི་ནོ་དེ་ང་ཅི་ཡང་དགེ་བ་རྒྱུ་མཚན་ཁ་ཤས་ཟིག་ག་བལྟས་ཡོད་ནི་རེད། ད་དེང་སང་དྲ་རྒྱ་གི་དུས་རབས་འདི་ལྟར་དེ་དང་སོང་ཚུལ་གོ་ནི། ད་ཚང་མ་དྲ་རྒྱ་སྒང་ལུས་དེ་ཚང་མ། དེ་དགེ་མཚན་ཟིག་ཕྱོགས་གཅིག་ནས་དགེ་མཚན་དཔེ་ཆེན་པོ་ཟིག་ར་རེད། ད་ཡིན་ན་ར་ངི་ཆོས་ཚུགས་ནི་དེང་སང་སོང་བརྡ་འཕྲིན་དུས་རབས་འདིའི་སྒང་ནས་གནས་ཚུལ་འདི་ཧ་ཅང་མགྱོགས་དྲགས་མགྱོགས་མང་སོང་བས་མྱི་ཚང་མ་དེ་གི་རྗེས་མ་ཟིན་དགོས་དཀའ་ངལ་བཟོ་དཀའ། ཡང་ན་དེའི་བར་ནས་དང་ལྷོད་ཤོར་དེ་དང་དོ་སྣང་མ་བྱས་ཤོར་འགྱོ་རྒྱུ་བཟོ་དཀའ། ཨོ་འདི་སྒང་ལ་ང་ཅིག་དང་པོ་དེ་སྒང་ལ་བསམ་བློ་བཏང་འདི་རེད། ད་ད་ལྟ་གི་ཚགས་པར་དེ་ལྟ་བུ་ཆ་ན་གནས་ཚུལ་རང་གི་སྟེང་ནས་བྱས་ན་ས་གནས་རང་གི་གནས་ཚུལ་བཀོད་བཅུག་ཅིག་གལ་སྲིད་གནས་ཚུལ་ཆེན་པོ་ཟིག་གོ་དགོས་ན་དེ་མགོ་རྔ་ཚང་བོ་ཅིག་ཆ་ཚང་བོ་ཡོད་ཅིག་བསྐྱར་ཞིབ་ནང་བཞིན་གི་དེ་མོ་སྐོར་ཅིག་གི་དེ་སྒང་ལ་ང་ཅིག་སྐད་ཆ་བཤད་ནི། ད་དཔེར་ན་ཆ་ན་ད་ཐེངས་འདི་སྒང་ལ་ང་ཅིག་བཤད་ན་ཁ་ཐི་ལོ་ནི་ཡ་གི་རང་བཙན་སྐོར་དུ་བཤད་ཡོད་རེད། ཁ་ཐི་ལོ་ནི་ཡ་གི་རང་བཙན་སྐོར་འདི་བརྒྱུད་ལམ་མང་ང་སྒང་ནས་སོང་ནི་རེད། བོད་པའི་བརྒྱུད་ལམ་སྒང་ར་མང་ང་ཐོན་ཡོད་ནི་རེད། ཡིན་ན་འདི་ཞིབ་ཚགས་པོ་གྲ་རྒྱས་པོ་བརྩི་འོང་ནི་ཅིག་ཆ་ཚང་བོ་ཟིག་ཅིག་ཡོད་མ་རེད། ཡིན་ན་ད་ལྟ་ང་ཅིག་ཆེད་དུ་དེའི་སྒང་ལ་དུམ་བུ་དུམ་བུ་དུམ་བུ་བཀར་འདི་དང་ཁ་ཐི་ལོ་ནི་ཡ་གི་རང་བཙན་འདི་ག་རེ་བྱས་ནས་རྩོད་དགོས་རེད། ཆི་ཟིག་ག་རྩོད་དགོས་ནི་རེད། འདི་གི་བརྒྱུད་རིམ་ཆ་ཚང་ནང་གསལ་བོ་ཅིག་རེད། ད་དང་ཁོ་ན་བྱུང་ན་ཚགས་པར་གི་ད་ཤོག་ངོས་གཅིག་གི་དེ་གི་སང་ཡོད་ནི་རེད། དེ་གི་ད་ད་ལྟ་གི་ང་ཅིག་དེ་གི་ཤོག་གང་འཇུག་ན་གནས་ཚུལ་འདི་ཇི་ལྟ་དང་རེད་དང་ཟུག་ནི་རེད། ཅིག་བསམ་ཙིག་གི་ཅིག་བཟོ་སྐབས་འདི་གང་འཇུག་དགོས་ཚིག་དེར་ད་ཐེངས་མ་གཉིས་པ་འདི་སྒང་ལ་ང་ཅིག་དཔེར་ན་བྱུང་ན་ད་དང་ཆེད་སྒྲིག་ལེ་ཚན་ཟིག་ཡོད་ནི། ཆེད་སྒྲིག་ལེ་ཚན་སྒང་ལ་ང་ཅིག་གློག་བརྙན་ཐར་ལོའི་སྐོར་དེ་ལ་ད་ང་ཅིག་ཆེད་སྒྲིག་ལེ་ཚན་ཟིག་གཏོད་དགོས་ནི། དེ་ཆི་ཟིག་ཟེར་ན་ཐར་ལོ་ཆ་བཞག་ན་ད་ཧ་ལས་2015་རེད། བོད་ནང་ནས་བསྟན་ནི་རེད། ཚང་མ་བསྟན་ནི་རེད། ཡིན་ན་ཧྥ་རན་སི་ནས་ད་ལྟ་བསྟན་དུས་ཚང་མ་ཤེས་གི། ད་རྒྱལ་སྤྱིའི་གི་གློག་བརྙན་ཁང་དང་ཡང་ན་ཚོང་ར་དང་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་གློག་བརྙན་ཁང་དེ་ནས་བསྟན་ད་རེད། བསྟན་པ་ཙམ་མ་ཟད་བདུན་ཕྲག་གསུམ་གི་རིང་ཉི་མ་གཅིག་ཐེངས་མ་བཞི་བཞི་བྱས་ཏེ་བཏང་ངས་དེ་གི་སྟོན་ཐུབ་ཡོད་ནི། དེ་ནང་བཞིན་གྱི་ཆ་བཞག་ན་ཧྥ་རན་སི་གི་ད་ད་ལྟ་བར་དུ་བརྒྱུད་ལམ་ཆེ་ཁག་ག་ད་ཚགས་པར་ཡིན་ན་འགྲིག་གི་རེད། བརྙན་འཕྲིན་ཡིན་ན་འགྲིག་གི་རེད། རླུང་འཕྲིན་ཡིན་ན་འགྲིག་གི་རེད། མང་ཆེ་ཤོས་དུས་དེབ་ར་འདི་སྒང་ནས་ཐར་ལོ་གཅིག་པོ་སྒང་ལ་བཤད་རྒྱུ་ཉན་བཤད་ཡོད་ག་ཞེ་གི་ཧང་སང་ཡ་དེ་མོ་ཟིག་གི་ད་ ཉུང་མཐའ་ལ་15་16་ཟིག་ཐོན་ཡོད་ནི་རེད། ད་དེ་ཅིག་འདི་ཚང་མ་བོད་པ་གི་སྤྱི་ཚོགས་ནང་ལ་ད་ལོ་ད་སོང་ན་ད་ཅིག་ཚོར་མེད་སྣང་མེད་འདྲ་ཟིག་ཅིག་གློག་བརྙན་ཟིག་ཅིག་ད་ཅིག་དཀར་ནག་འདྲེས་རྒྱུ་འདྲ་བོ་ཅིག་ད་ཅིག་ཚང་མ་ཅིག་ཚོར་བ་མེད་ནི་འདྲ་མ་ཟིག་ཆགས་ནི། ཡིན་ན་ཡང་འདིའི་སྤྱི་ཚོགས་སྒང་ནས་ཡོད་དེ་འདི་ཚང་མ་དེའི་སྒང་ནས་རིན་ཐང་ཧང་སང་ཡང་དཔེ་མང་ང་། ཐར་ལོ་གི་གློག་བརྙན་སྒང་ནས་བཤད་ན་འགྲིག་གི་རེད། གློག་བརྙན་བཟོ་སྐྲུན་སྒང་ནས་བཤད་ན་འགྲིག་གི་རེད། གློག་བརྙན་དེ་འཁྲབ་ཁྲིད་པ་པད་མ་ཚེ་བརྟན་སྒང་ནས་བཤད་ན་འགྲིག་གི་རེད། གདེང་འཇོག་བྱེད་སྟངས་དང་དེ་ལ་ལྟ་སྟངས་དང་དེ་ཚང་མ་དེ་དངོས་གནས་དྲང་གནས་ཧང་སང་ཡང་དེ་མོ་ཡོང་གི། དེ་ཡོང་དུས་ཚང་མ་ད་ངས་ཅི་ཐུག་ཟེར་གོ་ད་ཟླ་བ་གཅིག་གཅིག་གི་ནང་ཤོག་གུ་སྒང་ལ་ཐོན། ཤོག་གུ་སྒང་ལ་ཐོན་དུས་ཚང་མ་དེ་ཡ་གནས་ཚུལ་དེ་དེ་ཆེ་ཆེན་པོ་དེ་ཚང་མ་དངོས་གནས་དྲང་གནས་སྤྱི་ཚོགས་ཡོད་དེ་མོ་ཟིག་གི་སྒང་ང་ཅིག་བསམ་བློ་བཏང་དུས་དང་ད་ཅིག་དྲ་རྒྱ་སྒང་མ་སོང་ཤོག་གུ་སྒང་འགྲོ་གོ་ནོ་དེ་དེ་མོ་ཟིག་རེད། དེ་ནས་ད་ཅི་བཤད་ཀྱི་ཟེར་འདི་ད་ཁྱེད་ཚོ་དེ་རྩོམ་ཡོན་ཡོད་ཟེར་གོ་གི། ད་རྩོམ་ཡོན་ཡོད་ན་རྩོམ་ཡོན་གི་སྤྲད་སྟངས་གི་ལ་གི་ཁྱེད་ཀྱིས་ད་ཆི་མོ་ཟིག་སྤྲད་གོ་ནི་རེད། ཆི་མོ་ཆི་མོ་སྤྲད་གོ་ནི། ད་ཆི་ཟིག་གི་ན་ཤོག་དངུལ་ལྟར་སྤྲད་གོ་ནི་རེད། རྩོམ་གི་རིན་ཐང་ལྟར་སྤྲད་གོ་ནི་རེད། འོ་རེད། དེ་ནས་ད་ལྟ་གི་ད་རྩོམ་རིན་སྐོར་ཟིག་གོ་ད་ལྟར་ང་ཆོས་ཀྱི་ཤོག་དངུལ་ཅན་གོ་དེ་མོ་ད་ང་ཆོས་ཡིག་འབྲི་ར་ད་ཅན་གོ་ད་ང་ཆོས་ད་ལྟ་ཆར་བཞག་ནི་ང་ཆོས་སུ་གོ་ནི་ཟེར་ན། གལ་སྲིད་ཁིར་གེ་རྩོམ་དེ་དངོས་གནས་དྲང་གནས་གི་ཅིག་ཕན་ཐོགས་ཡོད་རྒྱུ་དེ་མོ་ཟིག་ཡིན་པ་ཡིན་ན། ང་ཆོས་ད་ལྟ་གི་སྲིད་དེ་ལ་ན་རྩོམ་གཅིག་ང་ཆོས་ཚགས་པར་སྒང་བུད་སོང་ན་རིན་ཐང་དང་ཤོག་དངུལ་དང་དེ་གི་ཁྱད་པར་མེད་པ་ཞིག་དང་། དེ་ཡང་ཚང་མ་གཅིག་གྱུར། ད་ལྟ་ང་ཆོས་ཐག་གི་ཆོད་ཡོད་མ་རེད། ད་ལྟ་ང་ཆོས་རྩོམ་ར་དང་པོ་དེ་འབྱོར་ཡོད་ནི་མ་རེད། དེ་གཅིག་དེ་ཚང་མ་ད་ང་ཆོས་སྐད་དང་ཕལ་ཆེར་ད་50་ནས་100་བར་དུ་ང་ཆོས་སྤྲད་གིན་ཟིག་ད་100་གི་ཧན་འདྲ་བོ་དེ་ཡང་ང་ཆོས་ཡང་དཔལ་འབྱོར་གི་སྟེང་ནས་དཀའ་གི་མོ། ཨོ་རེད། ད་ཁྱེད་ཚོ་དེ་མ་དངུལ་གི་འབྱུང་ཁུངས་འདྲ་འདྲ་ཁྱེད་ཚོ་སྒེར་གི་ངོས་ནས་ཡིན་ནི་རེད་ལ། ཡིན་ན་ཚོགས་པ་གཞན་པ་གི་ཅིག་རོགས་སྐྱོར་འདྲ་འདྲ་མ་འོངས་ན་པར་སྐྲུན་གི་མ་དངུལ་དང་དེ་གི་རྩོམ་ཡོན་གི་མ་དངུལ་དེ་འབྱུང་ཁུངས་འདྲ་འདྲ་གང་ནས་ཡོང་གོ་ནི་རེད། འདོན་ཐེངས་གི་འགྲོ་སོང་ཟོག་པ། དེ་འདོན་ཐེངས་དང་པོ་གཉིས་པ་གསུམ་པ་དེ་ངི་ཆོས་རང་ངོས་ནས་འདོན་དགོས་ནི་རེད། གཉིས་པ་གསུམ་པ་དེ་དོན་ནོ་གི་རྗེས་ནས་ད་ཧྥ་རན་སི་གཞུང་དང་ད་གང་ལྟར་འབྲེལ་བ་ཡོད་རྒྱུ་དེ་ཚང་མ་ལ་ད་ངི་ཆོས་དེར་རོགས་དངུལ་དེ་ཞུ་དགོས་ནི་རེད། དེ་ཞུ་བཏང་ན་ཅིག་རག་མི་རག་དེ་ཐེ་ཚོམ་མེད་རག་གི་རེད། དཔེར་ན་བཞག་ན་ང་ཚོའི་ཚགས་པར་འདི་ཕ་རི་སི་གི་སྟེང་ནས་ས་གནས་ཀྱི་སྟེང་ནས་བྱུང་ན་ས་གནས་12་ཀྱི་ནང་ནས་ང་ཚོས་དེབ་སྐྱེལ་ཡོད། དེབ་སྐྱེལ་ན་ས་གནས་12་དེ་གི་སྲིད་གཞུང་ནང་སོང་དུས་དང་དེ་གི་ལོ་གི་སྤྱི་འཆར་གཞི་གི་ནང་འཇོག་རྒྱུ་གི་དེ་སྒང་ལ་འབད་བརྩོན་གྱིས་དེ་སྒང་ལ་བཞག་བཏང་ན་ད་གཞུང་གི་འགྲོ་སོང་གཏོང་རྒྱུ་ཟིག་ག་དེ་ཚང་མ་བཏང་ཡོང་གོ་ནི་རེད། དེ་གི་ཡོང་དུས་ཚང་མ་ང་ཚོས་སོ་ནམ་དེ་བྱེད་གི་འདུག་ནི་རེད། རོགས་སྐྱོར་བྱས་ཏེ་ཚང་མ་ཞུ་གོ་ནི་རེད། ཚིག་བཟང་འདི་ཐོབ་ཐང་ཡིན་ནི་རེད། ང་ཚོས་དཔེར་ན་བཞག་ན། ཕ་རི་སི་12་ནང་ནས་ཕྱི་ལོགས་ནས་ཡོང་ནོ་མྱི་ཚང་མ་ལ་ཅིག་ཁྲིམས་ར་འདི་མོ་འདི་གི་ནས་སློབ་གསོ་སྤྲད་རྒྱུ་འདི་མོ་གི་མྱི་ཚང་མ་ལ་དེ་ཚང་མ་ང་ཆོས་ལེན་ཐུབ་གོ་ནི་རེད། ང་ཆོས་དེ་ལང་ངེ་དེ་དང་ད་འདི་གང་ནས་ད་གོམ་པ་ཞིག་དུག་འཇུག་གི་འདུག་ནི་རེད། ཡ་ཡ། དེ་ན་བོད་ཀྱི་ཡིག་གསུམ་གི་རྩོམ་སྒྲིག་པ་ཟླ་བ་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསུངས་སའི་ལེ་ཚན་འདི་ད་ལྟ། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝི་ཌི་པ་ཁི་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.